ཡིན་ཡང་ཅིག་ད་ང་རང་གཞས་དང་ཕུད་ཅིག་གི་དེ་ནས་ང་མ་ནང་ཆོག་དེ་ནས་སྐྱེ་ར་བ་མགོན་པོ་རྡོ་རྗེ་རྗེ་བཙུན་མི་ལ་རས་པ་མཇལ་ས་ཉི་ཤང་གུར་ཏ་ཟེར་ས་ད་ཆུ་མིག་བརྒྱ་ཟེར་ན་ལ་བརྒལ་ཏེ་ཆ་ཆེར་ཆོག་འཇུ། ད་ཙམ་ཚོ་ཞིག་ལས་བན་ཅི་ཞིག་ཡ་ཅི། ད་ང་ཡིན་ན་ལམ་ཁ་འཛེག་ཏུ་ཆ་ས་ནས་ཡ་མཚན་ཅིག་ཅི་མཐོང་ཟེར་ན་ཡི་ལམ་ཁ་དེ་ནས་རྐང་བཞི་ལ་འགྲུལ་མཁན་ཅིག་ཡོང་སོང་ཡ། སུ་ཡིན་དོན་ཅི་ཞིག་ཡིན་འདུག་གི་རེད་རེད་ཟེར་བཤད་འདུག་ཡ། ད་ཨི་ཟུག་རིང་པོ་ཞིག་དེ་ཙང་ཨི་ཟུག་ས་སྐྱ་དྲང་མོ་ཞིག་འོ་སུ་ཞིག་རྐང་བཞི་ནས་འགྲུལ་ཆ་དོན་ཅི་ཞིག་ཡིན་ཞིག་ད་ལ་འཛེག་ཆ་ཟེར་ནས་ཙོགས་སུ་དེ་ནས་ལྕགས་ཟམ་ད་བཙུགས་ཟེར་ན་རན་དེ་འདུག་པ། འོ་ཆ་གཅིག་ལིང་ལིང་འགུལ་འདུག་ལྕགས་ཟམ་རིང་མོ། འོ་དེ་བརྒལ་ཏེ་བཞག་དགོས་སུ་ཡ་ལེ། ད་ཡིན་ནས་སོང་སྟེ་དེ་ནས་ཡི་ལ་ནི་བརྒལ་དགོས་ས་ཐེག་ད་གང་ལྟར། དེ་ཡི་ཁ་ནས་དེ་གུ་རུ་རིན་པོ་ཆེ་གསོལ་ཐབ་ཡི་ཁ་ནས་བཞུགས་འདུག་ལེ། འོ་དེ་མཇལ་དར་དམར་པོ་ཅན། ད་དེ་ནས་ཆ་དགོས་ས་ཐེག་ག་འདྲ་ཅིག་འགྲུལ་ཏེ་སྟེང་ནས། ཆུ་མིག་བརྒྱ་རྩ་ནས་ག་འདྲ་ཅིག་འགྲུལ་ཏེ་སྟེང་ནས་ད་བའི་གུ་རུ་གསོལ་ཐབ་ཕོག་ས་སླེབས་རྒྱུ། ད་ཡིན་ནས་གྱེན་ལ་ལོག་སྟེ་འཛེག་ས་ཆ་ཆེ་ཟེར་ནང་རྒྱུ། ད་གནམ་འཁོར་འདུག་གི་དེ་རིང་ཁ་བ་དང་རྗེས་སུ་འཇིག་རེ་ཡང་འདུག་ད་ཆུ་མིག་བརྒྱ་རྩ་དེ་ཡག་དེ་ནས་འགྲུལ་ཏེ་ད་ག་འདྲ་གཉིས་ཆགས་ཀྱི་འདུག་གལ། ཡི་གི་མུས་ཐང་པ་ནོ་ར་མ་ཡིན་ཟེར་མཁན་ཞིག་ཡི་ག་འདུག་པ། འོ་དེ་ག་སླེབས་འདུག་ད་ཡི་ག་ཅིག་མདའ་ས་དེ་སོང་བ་ཅི་འདུག་ད་ཡིན་ནའི་ཁྱེད་ན་དེ་ནི་ཡིན་ལ་དེ་ད་འཛེག་སྟེ་བྱ་དགོས་བཞིན་ཅི་འདུག་ཡ་ལེ། ད་ཉེ་ཆར་མ་འོངས་པ་ཆུ་མིག་བརྒྱ་རྩ་ནས་མ་ནང་ཆོག་ག་འགྲུལ་ཏེ་ཕྱིན་བསམ་ན་ནི། འོ་དེ་ཆུ་མིག་བརྒྱ་རྩ་ནས་ཕི་ཏོག་ག་ད་ཡི་བེས་ཀེམ་ཙོགས་ཤིག་འདུག་པ་ཡི་ཁ་རུམ་ཐོབ་འདུག་དེ་ནི་ཡི་ཕི་ཏོག་ཡི་ཁ་ཡོང་སེ། དེ་ནི་ང་ཏོག་ཡིན་ནི་ཆ་ན་དེ་ནི་མ་ལས་རང་མོ་བཅོས་ཏེ་མ་ནང་ཆོག་ག་སླེབས་པ་ཅི་འདུག་ཇུ། ད་ཡི་ལ་དེ་འཛེག་སེ་སོང་པ་དེ་ནི་མ་ནང་ཆོག་ག་སླེབས་པ་ཚུགས། འོ་དེ་ཕི་ཏོག་ཡི་ག་ཡོང་སྟེ་འདུག་ན་དེ་འགྲིག་བྱ་ཅི་འདུག་ད་ང་མདང་པ་ད་མ་སོང་པ་ཡ། དེ་མིན་ངའང་ཡི་ག་ཡོང་སེ་འདུག་སོང་པ་ན་དེ་ཀོ་རོ་ཆ་ཅི་འདུག་ཡ་ཇུ། ད་ཧའི། 4200་འདུག་ཡ་ལེ། མཐོ་ཚད། ད་ཉི་ཟ། ཚེས་གྲངས་ཏོག་ཏོག་སུ་ཡོད་ན་དང་། ད་དེ་རིང་ང་ཆ་ས་ནས་མེ་ཚེས་6་གི་ནང་ཡ་ལེ། དེ་ནས་ང་ད་བོད་ཟླ་ད་3་པའི་20་ས་ཡིན་20་ཐར་ཕྱིན་རྒྱག་འོ་དེ་ཚོ་ཞིག་ཡིན་ན་ཇོ་ཉི་ཟ་མང་པོ་སྐྱོད་ན་ཡང་ཡིད་དུ་སོང་ལ། ཡི་ག་བཞུགས་ས་འདུག་ཡི་ག་ཚ་ན་ཉལ་ཏེ་དེ་ནས་འོང་མ་ནང་ཆོག་པ་ཆ་ན་ལས་ལ་མོ་ཆ་ཆེ་འདུག་ཡ་ལེ། ཉལ་རྒྱུ་ད་ཡི་ག་དེ་ནས་ཟླ་བ་ཁ་ཅིག་མ་ནི་མི་རྒྱག་ལ་ཡ་ད་ཕེབ་རུ་ཝ་རི་ནས་མེ་ཚུགས་པ། མེ་ལ་ཚུགས་པ་དེ་ནས་ཡང་ཨ་གསྟ་ཚུགས་པ་མི་རྒྱག་ལ་ཡང་ཨ་གསྟ་ནས་དེ་ནས་ནོ་ཝེམ་བར་ཚུགས་པ་ཡང་རྒྱག་ལ་ཡ་ལེ། དེ་མ་ནི་ཁོང་གཉིས་ཀྱི་འདུག་མེད་ཟེར་འདུག་དེ་ཟ་ནས་སྐྱོ་ཟ་ནས་ད་ཁོང་གཉིས་ཅི་འདུག་ཡ་ལེ། དེ་དུས་ཚོད་མ་ཟ་ནས་དེ་ནས་ཡི་ག་ཡང་སོང་མི་ཅི་འདུག་འདུག་ས་ཧོ་ཊེལ་ཙོགས་དེ་ཟུག་དག་ས་ནི་ཡི་ག་ད་སང་འདུག་ཟ་རྒྱུ་འཐུང་རྒྱུའང་འདུག་འོ་དེ་ནས་འོ་དེ་མ་ནི་མི་རྒྱག་ལོ་ཡ་ལེ། ཁོ་ནི་སི་ཟན། ཡི་གེ་ཡང་ང་ད་བོད་ཡིག་རྒྱ་ཡིག་དེ་ཚོ་རེ་ཡང་བྲིས་འདུག་ཡ་ལེ། རི་མོ་སྒོམ་ཟེར་ཏེ། རི་མོ་ལྟ་སེ་སྒོམ་རྒྱབ་ཅེས་ཟེར་གྱི་འདུག་ཡ་ད། ཡི་ག་ནི་མེ་ཏོག་བདེ་མོ་ཞིག་འདུག་ཡ་ལེ། ཡ་ཇུ་ད་ཡི་ག་ནི་ཆུ་ ཅི་ཟུག་རིས་མ་ཁྱད་པར་ཅན་ཅིག་མཇལ་གྱི་འདུག་གས་ཟེར། དེ་ནི་མཆོད་རྟེན་ནི་དབྱིབས་རྐྱང་རྐྱང་ནི། དེ་ནས་རི་ཚང་མ་ཚོ་ནི་རྐྱང་རྐྱང་འདུག་མཆོད་རྟེན་ནི་དབྱིབས་རྐྱང་རྐྱང་འདུག་གས་གཟིགས་སམ། ཡིན་ཡང་ད་མཆོད་རྟེན་ནི་དབྱིབས་ག་ནི་རི་ཀུན་ཨི་ཆོག་ནི་མ་སོང་། དེ་ནི་མཆོད་རྟེན་ནི་དབྱིབས་གསལ་པོ་ཚོ་མཇལ་འདུག། ཡས་ཀྱི་ད་ལ་མགོ་ཁ་རང་ཁྱེར་ཡས། ལ་མགོ་ཁ་རང་དེ་ནི་དར་ལྕོག་དང་མཆོད་རྟེན། ཨོ་བྱང་ཆུབ་མཆོད་རྟེན་ཆུང་ཆུང་བཞེངས་སུ་འདུག། དེ་ནས་ད་ཡིད་དེ་ནི་གངས་རི་འདུག། དབྱིབས་ཙོགས་དེ་ནི་གངས་རིན་པོ་ཆེ། གངས་རིན་པོ་ཆེ་དབྱིབས་ཙོགས་ཤིག་འདུག། ཨོ་ཡིན་ན་ད་དག་ས་ན་བུན་ཐིབས་ཏེ་མཇལ་དུ་རུང་། ད་ཅི་སྔ་ཐོག་ཡིན་ན་གསལ་པོ་མཇལ་འདུག་པ། ད་དག་ས་མཇལ་ལ་མི་འགྲོ། དེ་བ་ནི་གངས་རིན་པོ་ཆེ་དབྱིབས་ཙོགས་ཤིག་འདུག་གས། ད་ཡི་ག་ན་དེ་ནི། ཅི་ཧོ་ཊེལ་ཚོ་རེད་དེ་ན་ནི་བྱ་བ་ཐུང་ས་ཅི་གི་ཆེད་དུ་ཡང་ཁང་པ་འདུག་ཡང་། ད་ཡིན་ནི་བཟུང་དེ་ནི་ཐུར་ལ་ཕབ་ཅི་ཟིན་ཅི་འདུག། ད་ཁྱིམ་ཚང་ལ་མི་ཅི་ཟིག་ཡང་། ད་ང་ཡི་ཚུགས་པ་སླེབས་རྗེས་ལ། ད་སྔ་ཐོག་ག་རི་4་དང་ཕེད་ན། 4་དང་ཕེད་ད་ཐོན་དེ་ནོག་པ། ད་དག་ས་1་དང་ཕེད་ཞིག་ཆགས་ཡོད། ད་ག་འདྲ། ད་7་8་ཞིག་ཙིག་ཞིག་འགོར་ར་རྒྱག། འོ་ཙམ་ཞིག་འགོར་ར་རྒྱག་ད་ལ་མགོ་ཁེལ་ཅེས་ད། ཡ་ཇི། ཡ་ཇི་ད་ཡི་ལ་མགོ་དེ་ངས་ཐུག་པ་ཞིག་དང་བི་ལེག་ཊི་ཞིག་འཐུངས་ཏེ་དེ་ནས་ད་མི་ལོ་10་15་འི་ངལ་གསོ་དང་། ད་ཡང་ཐུར་ལ་ཕབ་ཅེས་སི་འགོ་འཛུགས་བྱོས། ད་ཐུར་ལ་ཕབ་ཅེས། རྐྱང་རྐྱང་མ་ནི་མི་ཅེས་འདུག་གྱེན་ལ་འཛེག་ཅེས་ཏེ་སོང་། ཡ་ཇི་ད་ལམ་མ་དེ་ནི་ཁ་བ་ནང་འདི་མ་མ་བཞུགས་འདུག་གས། ད་ད་ཁ་ཟང་ཟིང་གི་བཏང་འདུག། ཡ་ཇི་ད་ཡི་ག་ནི་ཐོ་རོང་ཧའི་ཀེམ་ཟེར་ཏེ་ད་ཡི་ག་ནི་ཡི་ག་ད་ནི་བསམ་ན་ད་སང་འདུག། ཡ། ང་ནི་འགྲོ་དེ་ཕྱིན་ཟེར་ཡ། ཡ་ད་ཡི་ག་ནི་ཡང་བེས་ཀེམ་ཞིག་འདུག་ཡ། དེ་ནས་ཐོ་རོང་ཕེ་དི་ཟེར་སའི་བེས་ཀེམ། ཡི་ག་ད་ནི་བསམ་ན་ཡང་ཡི་ག་ད་ད་ས་འདུག། ཡི་ག་ད་མང་ཆེ་སྦྱིན་བདག་ཚོ་ནང་པ་ཡིན་མཁན་མ་ནི་རིགས་གསུམ་མགོན་པོ་ཚོགས་དར་ལྕོག་རྐྱང་རྐྱང་བཏགས་འདུག། ད་ཡིན་ནི་དེ་ནས་མ་ནང་ཆོ་བ་འགྲོ་དེ་ཐོ་རོང་ཕྱིན་ཙམ་ནི་ག་འདྲ། ད་མགྱོགས་པོ་བྱས་ན་ག་འདྲ་3། དེ་ནས་ཀུ་ལེ་ཀུ་ལེ་མ་ནི་མ་བྱས་ན་ནི་ཨོ་ག་འདྲ་4་ཞིག་འགོར་ར་ནོག་ཟེར་ཚུགས། ད་ང་ནི་འགྲོ་དེ་ཕྱིན་ཙམ་ཡ་ད་ཐོ་རེ་ཡི་དེ་རིང་ཡི་ག་ད་ད་ང་ཐོ་རེ་དུ་ཉམས་མེད་མཁན་བྱས་ན་ཚོད་ད་ནི་ཡང་།